ཚང་མ་ལོག་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གི་བརྙན་ཐུང་འདིའི་གི་ནང་དམིགས་བསལ་གྱི་ད་སུའི་གི་ཆེད་དུ་ཡིན་ལབ་པ་ཡིན་ན། ད་ལྟ་བརྙན་ཐུང་བཟོ་མཁན་ཡུ་ཊུབ་བཟོ་མཁན་ང་ཚོ་བོད་པའི་ནང་ལོགས་ལ་ད་ལྟའི་ཆ་ལ་ཨ་ནི་མང་པོ་ཞེ་པོ་ཅིག་འདུག་ཅིང་སླེབས་ཤག་ཨ་ནི་ཁོ་རང་ཚོའི་ཆེད་དུ་དམིགས་བསལ་གྱི་ཨ་ནི་ཅིག་གི་ཡུ་ཊུབ་ད་ག་ལེ་ག་ལེ་སོ་སོའི་གི་དབྱིངས་སླེབས་ཀྱི་རེད་བ། དབྱིངས་འདི་མཉམ་དུ་ལ་ཡང་སོ་སོའི་གི་ཅིག་དངུལ་ཁྲ་ལ་ཕྲན་བུ་བསག་ཡ་གི་ཡང་ལམ་ཁ་ཅིག་ཁ་ཕྱེ་གི་རེད། ཨ་ནི་མང་ཆེ་བ་ཅིག་ང་རང་ལ་དྲི་བ་དེ་འདྲ་མང་པོ་བསྐུར་སོང་ར། ཁྱོད་རང་ད་ལོ་3་འགྲོ་རེད། ཨ་ནི་ཡུ་ཊུབ་མོ་ནི་ཊའི་ཛེ་ཤན་ལབ་འདུག་བ། འདི་ག་འདྲས་ཕྱིན་ཆགས་ཀྱི་རེད། ག་དུས་ཆགས་ཀྱི་རེད། འདི་ཆགས་ཚར་བའི་རྗེས་ལ་ཨ་ནི་ག་རེ་ཆགས་ཀྱི་རེད་ལབ་ཡ་ཅིག་ཡོད་རེད་བ། དེ་འདྲས་ང་ལ་དྲི་བ་དཔེ་མང་པོ་སླེབས་སོང་ར། སོང་ཙང་ད་ངེད་ཀྱི་ཅིག་གི་ངེད་ཀྱི་མི་གཅིག་གཅིག་ལ་ལན་རྒྱག་བསྡད་པ་ལས། ངས་བསམ་སོང་ར། ད་བརྙན་ཐུང་ཅིག་བཟོས་བཞག་པ་ན་ཡང་ཚང་མ་ལ་ཅིག་ཕན་ཐོགས་ཀྱི་རེད་བསམ་ནས། ངས་དེ་རིང་གི་བརྙན་ཐུང་འདིའི་གི་ནང་ལོགས་ལ་ད་ངས་ཆ་ཚང་ཅིག་ལབ་པ་ཡིན་ན་ཡང་ཁ་ཤས་འཁྲུག་སྲིད་པ་རེད་བ། སོང་ཙང་ད་ངས་ཀྱི་འདི་བརྙན་ཐུང་འདི་ད་དེ་རིང་ཁྱོད་རང་གི་ད་ཁྱོད་རང་བརྙན་ཐུང་བཟོས་ནས་ཟླ་བ་གཅིག་གཉིས་ཆགས་པ་ཡོད་པ་ཡིན་ན། འདི་ཚོའི་གི་ཆེད་དུ་ལ་དམིགས་བསལ་གྱི་ངས་བརྙན་ཐུང་བཟོ་གི་ཡིན། རྣམ་པ་ཚོ་མུ་མཐུད་ནས་ད་ལྟ་གཟིགས་རོགས་བྱེད་རོགས། ངེད་ཀྱི་དྲ་རྒྱ་ཀམ་པུ་ཊར་གྱི་བརྒྱུད་ནས་འདུག་བྱས་ནས་མ་འགྲེལ་བཤད་རྒྱག་གི་ཡིན་རོགས། སོང་ཙང་། ཨ་ནི་ཅིག་ཡང་འདིའི་སྒང་ལ་དོགས་འདྲི་འདྲ་བོ་དང་དྲི་བ་དེ་འདྲ་ཡོད་པ་ཡིན་ན། ཨ་ནི་འོག་ཏུ་སྐུ་རུ་གུ་གི་བྱས་ནས་འགྲིག་ས་རེད་བ། ཀོ་མེན་ཊི་ནང་ལོགས་ལ་བྲིས་ནས་འགྲིག་ས་རེད། སོང་ཙང་ད་དང་པོ་དེ་ལ་ངེད་ཀྱིས་ང་རང་གི་སྔས་མ་ཅིག་མ་ལོ་རྒྱུས་ལ་ལོ་3་གྱི་སྔོན་ལ་འདྲ་བོ་ཆ་བཞག་པ་ཡིན་ན། ཡུ་ཊུབ་ཀྱི་མོ་ནི་ཊའི་ཛེ་ཤན་འདི་དཔེ་ལས་སླ་བོ་རེད། ཅིག་གི་བིའུ་10000་བརྒལ་བ་ཡིན་ན་ཁྱོད་རང་ལམ་སང་མོ་ནི་ཊའི་ཛི་ཆགས་ཀྱི་ཡོད་རེད། ད་དེ་དུས་དུས་ཚོད་ལ་དེ་དུས་དུས་ཚོད་སྐབས་སུ་ལ་བརྙན་ཐུང་གཅིག་ཕར་ཁྱབ་ཤུགས་ཆེན་པོ་ཆགས་པ་ཡིན་ན། ཝའི་རལ་ཅིག་ཆགས་པ་ཡིན་ན་ཁོ་ལམ་སང་མོ་ནི་ཊའི་ཛི་ཆགས་འགྲོ་གི་ཡོད་རེད། ད་ཅིག་གི་བརྙན་ཐུང་འདི་ཝའི་རལ་ཆགས་ཡ་དེ་དེང་སང་དུས་ཚོད་ལ་བལྟས་པ་ཡིན་ན་མང་ཆེ་བ་ཅིག་གི་ག་རེ། ཁྱད་མཚར་པོ་བྱུང་རྒྱུ་འདྲ་བོ་དང་། ཅིག་གནས་སྟངས་ཅིག་གི་ཡག་ག་དམིགས་བསལ་གྱི་ཁྱབ་ཡ་ཁག་པོ་ཡོད་རེད། ཅིག་གི་སྡུག་ག་དང་ཅིག་བེད་སྤྱོད་ཡོད་ལ་མེད་ལ་འདི་ཚོ་ཁྱབ་ཡ་དཔེ་ཤུགས་ཆེན་པོ་ཡོད་ར། འདི་ཚོ་ཝའི་རལ་ཆགས་འགྲོ། ཡུ་ཊུབ་ཁོ་རང་གི་པོ་ལི་སི་ལབ་ར། སྒྲིག་འཛུགས་འདི་འགྱུར་བ་བཏང་ནས། ད་ལྟའི་ཆ་ལ་ཁོ་རང་ཚོ་གིས་ག་རེ་བཟོས་ལབ་ན། རྣམ་པ་ཚོ་དེ་གཟིགས་པ་ཡིན་ན། ངེད་ཀྱིས་འདི་མ་ངས་ཁྱུག་ཅིག་འགྲེལ་བཤད་རྒྱག་ཆོག་ར། གལ་སྲིད་ཁྱོད་རང་གིས་ད་ཡུ་ཊུབ་གསར་པ་བཟོས་རེད། ད་ཁྱོད་རང་མོ་ནི་ཊའི་ཛེ་ཤན་ལབ་ན་ག་རེ་ལབ་དགོས་ལབ་ན། རྒྱུ་མཚན་ག་རེ་ལབ་དགོས་ལབ་ན། ཁྱོད་རང་གི་བརྙན་ཐུང་འདི་ནི་དངུལ་བསག་ཡ་ཡོད་རེད། མོ་ནི་ཊའི་ཛེ་ཤན། འདི་བསག་ཡ་ལ་དང་པོ་ཡུ་ཊུབ་ཁོ་རང་གི་ཅིག་གི་སྒྲིག་གཞི་སྒྲིག་འཛུགས་ཁ་ཤས་ཡོད་རེད། དེ་ཚོ་འགལ་དགོས་རེད། དཔེར་ན་ཆ་བཞག་ན་རྣམ་པ་ཚོ་དེ་གཟིགས་པ། དེ་དབྱིན་ཇིའི་ཡི་གེ་ཅིག་བྲིས་འདུག YouTube monetization 2019. Request only can be sent if you have 1000 subscriber. སབ་སི་ཀ་རའི་བར་1000། མི་འཛུལ་ཞུགས་པ། ཁྱོད་རང་གི་ཚོགས་པ་འདི་གི་ནང་ལོགས་ལ་འཛུལ་ཞུགས་པ་ཉུང་མཐའ་གི་ག་ཚོད་དགོས་རེད་ལབ་པ་ཡིན་ན་1000་དགོས་རེད། 1000་བྱས། 1000་ད་ད་ལྟའི་དུས་ཚོད་ལ་དཔེ་མགྱོགས་པོ་རག་གི། ལམ་སང་རག་གི། མཚན་གཅིག་ལ་1000་ཆགས་མཁན་དེ་འདྲ་ཡོད་རེད། མང་པོ་ཡོད་རེད། ཡིན་ནའི་ལས་འདི་ལས་ཏིས་ཅིག་དཀའ་ལས་ཁག་དེ་ག་རེ་ལབ་ན། ཨ་ནི་ཁྱོད་རང་གི་བརྙན་ཐུང་བཟོས་ནས་འདིའི་ནང་ལོགས་ལ་ཆུ་ཚོད་4000། ཆུ་ཚོད་4000་watch hour in last 365 days། ལོ་གཅིག་གི་ནང་ལོགས་ལ་ཁྱོད་རང་གི་ཅིག་མོ་ནི་ཊའི་ཛེ་ཤན་ཆགས་ཡ་ལ། ཁྱོད་རང་ཅིག་གི་ཡར་ལོང་ཡ་ལ་སབ་སི་ཀ་རའི་བར་1000་ཡིན་པ་བྱས། འདིའི་སྒང་ལ་ཆུ་ཚོད་4000་དགོས། ད་ཆུ་ཚོད་4000་འདི་མང་ཆེ་བ་ཅིག་གི་འཁྲུག་གི་ཡོད་ས་རེད་བ། ཆུ་ཚོད་4000་འདི་ག་འདྲས་ཆགས་ཀྱི་རེད། ཆུ་ཚོད་4000་འདི་ཆགས་ཡ་འདི་ག་བ་ལ་ལྟ་དགོས་རེད་ལབ་ཡ་ཅིག་དེ་འདྲའི་དྲི་བ་མང་པོ་ཅིག་སླེབས་ཀྱི་འདུག་ར། འདིའི་སྒང་ལ་ཡང་ངས་ལན་ཅིག་བཟོས་བཞག་ཡོད། རྣམ་པ་ཚོས་ངེད་ཀྱིས་འདུག་གཟིགས་པ་ཡིན་ན། འདི་ངེད་ཀྱི་ད་ལྟ་ཆེ་ནལ་གཞན་པ་ཅིག་ཡོད་རེད། ཡུ་ཊུབ་ང་རང་གི་ཆེ་ནལ་གཞན་པ་ཅིག་ཡོད་རེད། འདིའི་ནང་ལོགས་གཟིགས་པ་ཡིན་ན། རྣམ་པ་ཚོ་ང་ཚོ་གི་ཟུར་ལ་བལྟས་པ་ཡིན་ན། ད་ལྟ་ཨེ་ན་ལི་ཊིག་སི་ལབ་ཡ་ཅིག་ཡོད་རེད། ཨེ་ན་ལི་ཊིག་སི་ནང་ལོགས་ལ་ཕྱིན། ཨེ་ན་ལི་ཊིག་སི་ནང་ལོགས་ལ་ཕྱིན་ཚར་དུས་སྐབས་སུ་ལ་རྣམ་པ་ཚོ་འདིར་གཟིགས་པ་ཡིན་ན། Watch time and hours ལབ་ཡ་ཅིག་འདུག་འོ་འདི་ཆུ་ཚོད་4000་བརྒལ་དགོས་རེད། ད་ཆུ་ཚོད་4000་ངས་བརྒལ་འདུག་མི་འདུག་ལྟ་ཡ་ལ་ང་ག་རེ་བྱེད་དགོས་ལབ་ན། འདི་ཟུར་ཟུར་ལ་ད་ལྟ་last་28་འདུག་འདི་ཟླ་བ་གཅིག་ག་ཅིག་སྟོན་དགོས་རེད། ད་འདིའི་ནང་ལོགས་ལ་མར་གཟིགས་པ་ཡིན་ན་འདུག་བྱས་ནས་ལའིཕ་ཊའིམ་ལབ་ཡ་ཅིག་ཡོད་རེད། མི་ཚེ་གང་ཙམ་ལ་ཅིག་ཡོད་རེད། ད་ལྟ་བར་དུ་ཨ་ནི་ཁྱོད་རང་ལ་ག་ཚོད་རག་འདུག་ང་ལ་ངེད་ཀྱི་ཆེ་ནལ་གཞན་པ་འདི་གི་ནང་ལོགས་ལ་ང་ལ་watch time hours་120། ཆུ་ཚོད་120་མ་གཞི་རག་ཡོད་མ་རེད། ཐོབ་ཡོད་མ་རེད་རོ། སོང་ཙང་ཡང་རྣམ་པ་ཚོ་འདི་ནང་ལ་ལྟ་ནས་རེད། ཡང་གཅིག་ད་ལྟ་ཀྲི་ཨེ་ཊར་སི་ཊུ་ཌི་ཡོ་ནང་ལོགས་ལ་ལྟ་ཡ་ཡོད་རེད། ཀྲི་ཨེ་ཊར་སི་ཊུ་ཌི་ཡོ་ལབ་ན་ང་རང་ཚོ་ད་ལྟ་ཡུ་ཊུབ་ཀྱི་ཅིག་མང་ཆེ་མགོ་ཚོས་ཀྱི་ཡོད་རེད། ད་YT སི་ཊུ་ཌི་ཡོ་ལབ་ཀྱི་རེད། འདི་ནང་ལོགས་ལ་ལྟ་ཡ་ཡོད་རེད། ཁྱོད་རང་watch time minutes ད་ཆ་ཚང་དུ་ལྟ་ཡ་ཡོད་རེད། འདི་ནང་ལོགས་ལ་བལྟས་པ་ཡིན་ན། གཅིག་གིས་ཁྱོད་རང་གི་ཟླ་བ་གཅིག་གི་ནང་ལོགས་ལ་ཨ་ནི་ཁྱོད་རང་གི་ག་ཚོད་སླེབས་ཤག watch time minute རོ། རྣམ་པ་ཚོ་ངས་ཡག་པོ་བྱས་སྟོན་འོང་རོ། ད་ཕྱོགས་གཉིས་ཀ་ནས་ལྟ་ཡ་ཡོད་རེད། Desktop version འདི་རེད་བ། ད་ང་ཚོ་ལེབ་ཊོབ་ཀྱི་ཨའི་པེཌ་དང་ག་འདྲས་ཡིན་ནའི་ཅིག་ལྟ་བ་ཡིན་ན་འདི་གི་ནང་ལོགས་ལ་དེ་འདྲས་ལྟ་ནས་འགྲིག་གི་ཡོད་རེད། རྣམ་པ་ཚོ་དེ་སྟོན་གོ་རང་ཉིད་ཀྱི་དེ་གཟིགས་པ་ཡིན་ན། འདི་ནང་ལོགས་ལ་བ་YouTube Studio ནང་ལོགས་ལ་དེ་གཟིགས་པ་ཡིན་ན་Watch time འདི་ནང་ལོགས་ལ་མི་ནིཊ་སྟོན་གྱི་རེད། ད་མི་ནིཊ་འདི་ག་འདྲས་བྱས་ནས་ཨ་ཝར་གང་ཅི་བསྒྱུར་རོགས་ལ་རྣམ་པ་ཚོ་ལས་སླ་པོ་དཔེ་རེད། དེ་ལ་བྱེད་མགོ་རྙོག་པོ་དེ་འདྲས་བྱེད་དགོས་ཡོད་མ་རེད། ཀལ་ཀུ་ལེ་ཊར་མར་བཏོན་པ་ཡིན་ན་ངས་དེ་ལ་རྩིས་འདི་ངས་རྣམ་པ་ཚོ་ལ་སྟོན་དགོས་རེད་བ། ག་འདྲས་ཆགས་ཀྱི་རེད་ལབ་པ་ཡིན་ན་ད་ཆུ་ཚོད་4000་རེད་བ། ཆུ་ཚོད་4000། ཆུ་ཚོད་4000་གི་ནང་ལོགས་ལ་ཆུ་ཚོད་རེ་རེ་ལ་སྐར་མ་ག་ཚོད་ཡོད་རེད། མི་ནིཊ་ནང་སྟོན་གྱི་འདུག་བ། སྐར་མ་ཨ་ནི་60 60་ཡོད་རེད་བ། ཨ་ནི་འདི་ཆུ་ཚོད་4000་བསྒྱུར་སྐར་མ་60་འདུག་བསྟན་པ་ཡིན་ན་ཨ་ནི་ཁྱོད་རང་ལ་སྐར་མ་མི་ནིཊ་ག་ཚོད་དགོས་རེད། མི་ནིཊ་240,000། འདི་བརྒལ་བ་ཡིན་ན་ཨ་ནི་གཞི་ནས་ཁྱོད་རང་གི་ད་ཅིག་གི་ཚོགས་པ་འདི་མོ་ནི་ཊའི་ཛི་ཆགས་ཀྱི་ཡོད་རེད་བ། འདི་ལྟ་སྟངས་འདི་དེ་འདྲས་རེད། མང་ཆེ་གི་དྲི་བ་སླེབས་སོང་། ང་ག་འདྲས་Watch time བརྒལ་ཡོད་མེད་ག་འདྲས་ཡོད་རེད། ག་འདྲས་ཧ་གོ་རེད་ལབ་ཡ་ཅིག་འདུག་ར། མང་ཆེ་གི་ཨེ་འདྲས་སླེབས་འདུག་ར། གཅིག་ལྟ་སྟངས་འདི་བྱས། གཅིག་ཡང་རྣམ་པ་ཚོ་དེ་ལ་གཟིགས་པ་ཡིན་ན་ཡོད་རེད། ད་ལྟ་སོ་སོའི་གི་YouTube Studio ནང་ལ་Desktop version ལ་ཡང་Monetization ལབ་ཡ་ཅིག་ལྟ་སྟངས་གཅིག་འདི་ནས་ལྟ་ཡོད་རེད། Monetization ལ་ཕྱིན། རྣམ་པ་ཚོ་དེ་ཕྱིན་དེ་འགྲོ་ཚར་རོ། དེ་འགྲོ་ཚར་བའི་རྗེས་ལ་ཁྱོད་རང་གིས་ད་ལྟའི་ཆ་ལ་དེ་ལ་ལྟ་ཡོད་རེད་དེ། དེ་ལ་ལྟ་ཡོད་རེད། ཁྱོད་རང་ལ་ད་ལྟའི་ཆ་ལ་སབ་སི་ཀ་རའི་བར་3000་མ་ཞིག་ཡོད་མ་རེད། དགོས་ཡ་འདི་ག་ཚོད་ཡོད་རེད། 1000་དགོས་རེད། དགོས་ཡ་དེ་དོ། ཨ་ནི་38public watch hours དོ། དེ་གམ་སུ་མ་ཞིག་ཆ་ཡོད་མ་རེད་ཁྱོད་རང་ལ། ཨ་ནི་དགོས་ཡ་ག་ཚོད་དགོས་རེད། ང་ལ་ཆུ་ཚོད་4000་དགོས། འདི་སོ་སོའི་གི་ཅེ་ནལ་ནང་ལོགས་ལ་ལྟ་ཡ་ཡོད་རེད་བ། དེ་འདྲའི་འདྲ་བོ་ཅིག་བྱས། འདི་གཙོ་བོ་འདི་གཉིས་ད་རིང་གི་བརྙན་ཐུང་ནང་ལ་ངས་ཚར་ཚུར་མང་པོ་ཞེ་དྲག་བཤད་ཀྱི་མེད། འདི་སབ་སི་ཀ་རའི་བར་1000་བརྒལ་དང་watch time ཅིག་འདུག་བ། 4000་ག་འདྲས་བྱས་ནས་ག་འདྲས་བྱས་ནས་ལྟ་དགོས་རེད་ལབ་ཡ་ཅིག་རེད་བ། འདི་གཅིག་པོ་ངས་འགྲེལ་བཤད་རྒྱག་གི་ཡིན། རྣམ་པ་ཚོ་ལ་མཉམ་དུ་ལ་ངས་གཅིག་འདི་འགྲེལ་བཤད་རྒྱག་དགོས་བསམ་སོང་། ད་ང་རང་ཚོ་བརྙན་ཐུང་བཟོ་གི་ཡོད་རེད་བ། ཨ་ནི་ཁྱོད་རང་འདི་གང་མགྱོགས་མགྱོགས་གང་མགྱོགས་པོ་རྒྱས་ཐུབ་པ་ལ་ཨ་ནི་སོ་སོ་ངོས་ནས་ཅིག་བྱེད་ཡ་ཁ་ཤས་ཅིག་ཡོད་རེད། ག་རེ་ག་རེ་བྱེད་ལ་དོ་སྣང་བྱེད་དགོས་ཡ་ཁ་ཤས་ཅིག་ཡོད་རེད། འདི་ཚོ་མ་ཅིག་ངས་རོབ་ཙམ་འགྲེལ་བཤད་བརྒྱབ་པ་ཡིན་ན་རྣམ་པ་ཚོ་དེ་གཟིགས་པ་ཡིན་ན། First thing you need to do is always upload your own content. སོ་སོའི་གི་ཀོན་ཊེན་ཊི་འདི་ག་ཚོད་བླུག་ཐུབ་ཐུབ་བླུག་རོགས་བྱེད་རོགས། ཅིག་མི་གཞན་པ་གི་ཅིག་བཤུས་རྒྱུ་དང་མི་གཞན་པ་གི་ཅིག་བེད་སྤྱོད་བྱེད་དགོས་བྱེད་རོགས། འདི་ནམ་ཡང་མ་བླུག་རོགས་བྱེད་ལ་རོགས། ཨ་ནི་never try to spam community. Community guidelines འདི་དཔེ་གལ་ཆེན་པོ་རེད། རྣམ་པ་ཚོ་YouTube ནང་ལོགས་ལ་ཅིག་གི་པོརན་རིགས་དང་ཨ་ནི་gambling videos ཨ་ནི་hateful content འདི་ཚོ་ཁྱོན་ནས་བླུག་ཆོག་མ་རེད། འདི་བརྒལ་བ་ཡིན་ན་ཁྱོད་རང་གི་ཅེ་ནལ་ཁོ་རང་མེད་པ་ཆགས་ཡ་གི་འདི་ཡོད་རེད། ཉེན་ཁ་ཡོད་རེད། ཨ་ནི་try not to misguide your viewers to fake thumbnails and fake video titles. ཡང་འདི་video titles ཡོད་ར། འདི་རྫུན་མ་བཟོ་ཡ་དང་ཨ་ནི་ཐམ་ནེལ་ཅིག་clickbait བཟོ་ཡ་ཡོད་ར། ཐམ་ནེལ་འདྲ་མི་འདྲ་བཟོ་ཡ་ཅིག་གི་ཐམ་ནེལ་འདི་གི་ནང་ལོགས་ལ་བི་ཌིའོ་ལ་ལྟ་དུས་སྐབས་སུ་ཡོད་མ་རེད། དེ་འདྲའི་ཁྱོན་ནས་མ་བཟོ་རོགས་བྱེད་ལ། ཐམ་ནེལ་ཨེ་ཊེག་ཊིབ་བཟོ་དགོས་རེད། ད་འདི་མིའི་མིག་འཕྲོག་ཡིན་ནའི་ལས་ཅིག་ཐམ་ནེལ་དང་བི་ཌིའོ་ནང་གི་ནང་དོན་ཡོད་ར། འདི་རྦད་ཁོ་ར་ལོགས་ཀ་ཆགས་པ་ཡིན་ན་ཨ་ནི་ཅིག་གི་ཁོ་རང་ཚོས་ཏག་ཏག་བསྡད་ཀྱི་མི་འདུག་ར། ཨ་ནི་always try to give videos longer than 7 to 8 minutes. ངས་འདི་ཕལ་ཆེར་ངས་འདི་ལ་ལབ་ཀྱི་ཡོད། མང་ཆེ་གི་བརྙན་ཐུང་གསར་པ་བཟོ་མཁན་འདི་ཚོ་ལ་ངས་ག་རེ་ལབ་ཀྱི་ཡོད་ལབ་པ་ཡིན་ན། ཁྱོད་རང་ད་ལྟ་ཆ་ལ་ཅིག་watch time་4000་བརྒལ་གྱི་འདི་ཤུགས་རྒྱག་གི་ཡོད་ན་ག་དུས་ནས་བི་ཌིའོ་འདི་ཏིས་ཕར་རིང་རིང་བཟོས། སྐར་མ་ཉུང་མཐའ་གི་སྐར་མ་7་8་ལ་ལྷག་ག་བཟོས་རོ། འོ་འདི་ཅིག་གི་ད་ལྟ་བི་ཌིའོ་གསར་པ་འདི་ཚོ་ལ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་རོ། Always write compelling description on your keyword and between so that it can rank in different words. ཨ་ནི་ཀི་བོར་ཌི་བྲིས་སྟངས་ཤིག་འདུག་ཨ། ཀི་བོར་ཌི་འདི་ང་ཚོ་ཊའི་ཊལ་བྲིས་སྟངས། ཀི་བོར་ཌི་བྲིས་སྟངས། ཨ་ནི་དཀྱིལ་མ་དཀྱིལ་མ་ལ་ད་ལྟ་འདི་འོག་ལ་རེད། ཧེཤ་ཊེག་བེད་སྤྱོད་བྱེད་སྟངས་ཤིག་ཡོད་རོ། Also can add two and three related hashtag. ཧེཤ་ཊེག་བླུག་ཡས་དེ་ཡང་གལ་ཆེན་པོ་རེད་རོ། ཅིག་གི་གཉིས་ལས་ལྔ་ལས་ལྷག་མ་བླུག་པ་ཅིག་གཉིས་གསུམ་ཧེཤ་ཊེག་བླུག་པ་ཡིན་ན་ཅིག་གི་ཡག་པོ་ཡོད་རེད་ལབ་ཡིན། འདི་གི་ནང་ལོགས་ལ་tag section for adding keywords related to your videos. ད་འདི་ཆ་ཚང་ཅིག་གི་ངས་གནད་འགག་ཞེ་དྲག་འདྲ་འདྲ་བོ་ཅིག་རེད་ཤག་རོ། གལ་ཆེ་ཆེ་མང་ཆེ་ཅིག་བླུགས་བཞག་ཡོད་རོ། བྱུང་མཐོང་བ་དང་in 2 or 3 months try to change video thumbnails. ཁྱོད་རང་གི་ཟླ་བ་གཅིག་གཉིས་ནང་ལོགས་ལ་སྔས་མ་གི་བི་ཌིའོ་ཅིག་ཡོད་རོ། འདི་ཚོ་ཐམ་ནེལ་དང་ཊའི་ཊལ་འདི་ཚོ་ཁྱུག་ཁྱུག་ཅན་ཅིག་ཅིག་འགྱུར་བ་གཏང་གི་གཏང་གི་བྱས་པ་ན་འདི་ལ་ཡི་ཅིག་ཁྱོད་རང་གི་ཡང་ཅིག་གི་འདི་གི་ནང་ལོགས་ལ་བུ་སི་ཊི་བྱས་ལ་ཡོད་རོ། ཤུགས་ཅིག་ཐེབས་ཀྱི་རེད་བསམ་གྱི་འདུག་རོ། སོང་ཙང་ད་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་ངེད་ཀྱི་གཙོ་བོ་འདི་མོ་ནི་ཊའི་ཟེ་ཤན་ཆགས་ཡ་ལ་ཁྱོད་རང་ལ་ཆ་རྐྱེན་ག་རེ་དགོས་རེད། སབ་སི་ཀ་རའི་བར་1000་དང་དུས་ཚོད་4000་འདི་ བརྒལ། ད་འདི་གི་རྗེས་ལ་ཨ་ནི་ཡང་ང་སང་ཉིན་གནངས་ཉིན་མར་སླེབས་ཀྱི་ཡིན། ད་གལ་སྲིད་འདི་བརྒལ་ཚར་བ་ཡིན་པ་ཡིན་ན་ཨ་ནི་ཁྱོད་རང་ངོས་ནས་ག་རེ་བྱེད་དགོས་རེད། Google AdSense ག་འདྲས་བཟོ་དགོས་རེད། ཨ་ནི་ཨེབ་ལའི་ག་འདྲས་བྱེད་དགོས་རེད། ཁྱོད་རང་ཅིག་དངུལ་ད་ཚུར་རག་ཐབས་ཅིག་བྱེད་དགོས་རེད། འདི་ག་འདྲས་བྱེད་དགོས་རེད། རྣམ་པ་ཚོ་ངས་འགྲེལ་བཤད་རྒྱག་གི་བྱེད་ཀྱི་ཡིན། སོང་ཙང་དེ་རིང་གི་བརྙན་ཐུང་འདི་ངས་འདིར་མཚམས་བཞག་གི་ཡིན། ཨ་ནི་རྗེས་མའི་ལེ་ཚན་ནང་ལོགས་ལ་ཡང་ཅིག་བརྗོད་གཞི་གསར་བ་ཅིག་སྒང་ལ་ངས་སྐད་ཆ་བཤད་ཀྱི་ཡིན་རོ། འདི་དམིགས་བསལ་གྱི་ད་ལྟ་ཡུ་ཊུབ་གསར་བ་བཟོ་མཁན། ང་ཚོ་བོད་པའི་ནང་ལོགས་ལ་ཡུ་ཊུབ་གསར་བ་བཟོ་མཁན་མང་པོ་ཅིག་འདུག་དེ་ཚོའི་གི་ཆེད་དུ་དམིགས་བསལ་རང་ཁོང་ཚོའི་གི་ཆེད་དུ་ཡིན། ལགས་སོ། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས། ལགས་སོ། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་ངེད་ཀྱི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་མུ་མཐུད་ནས་གཟིགས་གཟིགས་བྱེད་རོགས་བྱེད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།